འདུག་སེ་རེད། འདི་བྱས་ད་མི་འགྱུར་བས་མི་འགྱུར་བ་མེད་པ་བྱས་ཉུང་ཉུང་ཅིག་ཡོད་བསྡད་པ་བྱས་བྱེད་པོ་གཞན་དུ་དངོས་སུ་གྲུབ་པའི་ལས་ཚིག་གི་དུས་འདས་པ་ལ་དངོས་རྒྱུ་མེད་པ་ངེས་པ་བྱས། ག་ད་གཉིས་འཇུག་པ་འདི་བི་གའི་རིགས་གཉིས་སུ་ཡོད་པ་འདི་དེ་ལ་དགོངས་བྱས་ཉུང་ཅེས་གསུངས་པ་བྱས། ད་ད་ལྟ་བ་ལ་བ་ཡི་སྔོན་འཇུག་ཉུང་ཞིང་ཅེས་གསུངས་ཡོད་འདུག་གོ་ནས། ག་རེ་གསུང་དགོས་ཟེར་ན། སྤྱིར་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་ལྔ་དུས་གསུམ་ལ་ཡང་འཇུག་པའི་རྣམ་གཞག་བཤད་པའི་ཁ་ཐུག་ལ། དུས་ད་ལྟ་བ་ལ་འཇུག་པ་དེ་སྔོན་འཇུག་བོ་བ་ཡི་དེ་ཉུང་ཤོས་ཆགས་ས་རེད། ཉུང་ཤོས་རེད། ཉུང་ཤོས་རེད། བྱས་ཙང་སྔོན་འཇུག་ལྔའི་ནང་ནས་དུས་ད་ལྟ་བ་ལ་འཇུག་པ་མང་ཤོས་དེ་སྔོན་འཇུག་མོ་འ་ཡི་དང་སྔོན་འཇུག་མ་ནིང་ག་ད་དེ་ཚོ་འགྲོ་ཤེས་ཀྱི་རེད་བ། སྔོན་འཇུག་ཤིན་ཏུ་མོ་དེ་ཚོ་འགྲོ་ཤེས་ཀྱི་རེད་བ། དུས་གསུམ་འཕུལ་ཡོད་གྱུར་པའི་སྡེ་ཚན་ལ་བསམ་བློ་གཏོང་དགོས་རེད་བ། དུས་གསུམ་འཕུལ་ཡོད་གྱུར་པའི་སྡེ་ཚན་ལ་བསམ་བློ་གཏོང་། དུས་ད་ལྟ་བ་ལ་བ་ཡི་སྔོན་འཇུག་ཉུང་ཞིང་ཞེས་བྱས། སྔོན་འཇུག་ལྔའི་ནང་ནས་དུས་གསུམ་ལ་ཡང་འཇུག་པ་ཁྱབ་ཆེ་ཆུང་བཏང་ཡོང་དུས་སྒོ་ནས་སྔོན་འཇུག་ལྔའི་ནང་དུས་གསུམ་འཕུལ་ཡོད་གྱུར་པའི་ལས་ཚིག་ནང་ནས་དུས་ད་ལྟ་བ་ལ་འཇུག་པ་ཉུང་ཤོས་སྔོན་འཇུག་བོ་བ་ཡི་རེད། ལྷག་པར་དུ་མགོ་ཅན་ད་ལྟ་བ་ལ་ཡང་བས་འཕུལ་མེད་པ་ངེས་པ་ཙམ་ཞེས་བྱས། དེ་ཡང་བས་འཕུལ་མེད་པ་ངེས་པ་ཙམ་ཞེས་གསུངས་ཡོང་གི་འདུག་ཨ། གསུངས་ཡོང་དུས་སྒོ་ནས་སྔོན་འཇུག་བོ་བ་ཡི་དེ་མགོ་ཅན་ལས་ཚིག་གི་ཐོག་ནས་དུས་ད་ལྟ་བ་ལ་སྔོན་འཇུག་བོ་བ་ཡི་འཇུག་པ་དེ་ད་ཕལ་ཆེར་མེད་པ་ལྟ་བུ་ཅིག་རེད། མེད་པ་ཙམ་རེད། གང་ཟེར་ན། མགོ་ཅན་ལས་ཚིག་གི། གང་ཟེར་མགོ་ཅན་ལས་ཚིག་སྔོན་འཇུག་ཕལ་ཆེར་ང་རང་ཚོ་མ་འོངས་པ་དང་འདས་པ་གཉིས་དུས་གསུམ་བྱེ་བྲག་པ་ཆགས་འགྲོ་གི་རེད། ག་ཟེར་ནས་དུས་གསུམ་བྱེ་བྲག་པ་དེ་ཚོ་ཨ་ནི་མགོ་ཅན་ལས་ཚིག་ཞེས་ཤུགས་ཆེ་དེ་ནས་ཐོན་གི་རེད་ཅེས་གསུང་གི་འདུག་ཨ། དེ་ནང་བཞིན་དུས་གསུམ་བྱེ་བྲག་པའི་མགོ་ཅན་ལས་ཚིག་སྔོན་འཇུག་མ་འོངས་པ་དང་འདས་པ་གཉིས་བོ་བ་ཡི་དང་ད་ལྟ་བ་སྔོན་འཇུག་ཁྱོན་མེད་པ་ཞིག་བྲིས་ཡོད་པ་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་མགོ་ཅན་ལས་ཚིག་ཡིན་ནས་ད་མགོ་ཅན་ལས་ཚིག་ཡིན་ཕྱིན་ཆད་ལ་ཡང་། བྱ་བའི་ཡུལ་དང་དུས་འདས་པ་སྔོན་འཇུག་བོ་བ་ཡི་བྱས་ད་ལྟ་བ་ལ་སྔོན་འཇུག་མེད་པ་ཞིག་ཅིག་བྲིས་དགོས་རེད་པས་ཟེར་ན། དེ་ཡང་བྲིས་དགོས་རེ་གཉིས་ཅིག་ཡོད་རེད་ཅེས་བྱས་པའི་གི་ར་འཕྲོད་ཡ་ལ་ངེས་པ་ཙམ་རེད། གང་ཡིན་ཟེར་ན་མགོ་ཅན་ལས་ཚིག་300ཟིན་མི་ཟིན་ཅིག་ཡོད་པའི་ནང་ནས་བྱ་ཚིག་རྐང་གྲངས་དེ་གཅིག་པོ་ལ་ཡ་དུས་ད་ལྟ་བ་ལ་བ་ཞིག་བྲིས་དགོས་ཆགས་བསྡད་པ་རེད། 300ཟིན་མ་ཟིན་ནས་བྱ་ཚིག་འདི་རྐང་གྲངས་འདི་ལྔ་དྲུག་ཅིག་ལ་ཡང་དུས་ད་ལྟ་བ་ལ་བ་སྔོན་འཇུག་ཞིག་བྲིས་དགོས་པ་ཆགས་ཡོང་དུས་དངོས་གནས་ད་མེད་པ་ལྟ་བུར་ཆགས་རོགས། ཞེ་དྲག་ཉུང་ཉུང་རོགས། 300ཟིན་མི་ཟིན་ནས་དུས་མགོ་ཅན་ལས་ཚིག་ཡིན་པ་གང་ཞིག་དུས་ད་ལྟ་བ་ལ་བ་སྔོན་འཇུག་བྲིས་དགོས་པ་དེ་མ་གཏོགས་ཡོད་མ་རེད་ཟེར་ཚར་དུས་དངོས་གནས་ད་ཉུང་ཉུང་ཞེ་དྲག་སོང་ཙང་། མགོ་ཅན་ད་ལྟ་བ་ལ་སྔོན་འཇུག་བོ་བ་ཡི་བྲིས་དགོས་པ་དེ་ཕལ་ཆེར་ད་མེད་པ་ལྟ་བུར་བྱས་ཞེ་དྲག་ཉུང་ཉུང་རེད་ཟེར། ངེས་པ་ཙམ་ཟེར་དུས་ད་ཙམ་གསུང་དགོས་འདི་ཕར་ཕུད་པ་ཡིན་ན་ངེས་ཁྱབ་སོང་རེད། དེ་ཚོ་ཕར་ཕུད་པ་ཡིན་ན་མགོ་ཅན་ལས་ཚིག་མགོ་ཅན་ལས་ཚིག་ཡིན་ན་ཁྱོད་ཀྱི་དུས་ད་ལྟ་བར་སྔོན་འཇུག་བོ་བ་ཡི་མི་ཐོབ་པས་ཁྱབ་རེད། དེ་ཤུགས་ལ་ཡང་ག་རེ་གསུང་དགོས་རེད། ངེས་པ་ཙམ་གསུང་ཡོང་དུས་སྒོ་ནས་དེ་ཤུགས་ལ་ག་རེ་གོ་དགོས་རེད་ཟེར་ན། མགོ་ཅན་གྱི་ལས་ཚིག་ཡིན་པ་གང་ཞིག་དུས་གསུམ་ཁྱབ་མཉམ་ཁ་ཤས་ཅིག་ཡོད་ས་རེད་བསམ་ས་དེ་ཤུགས་འདི་གོ་དགོས་རེད། མགོ་ཅན་ལས་ཚིག་ཡིན་པ། མགོ་ཅན་ལས་ཚིག་ཡིན་ན་ཕལ་ཆེར་མ་འོངས་པ་དང་འདས་པ་གཉིས་སྔོན་འཇུག་བོ་བ་ཡི་འཇུག་པས་ཁྱབ་ལབ་ཡོད་རེད། ད་ད་ལྟ་བ་ལ་འཇུག་པ་ཡོད་རེད་ཟེར་དུས་སྒོ་ནས་མགོ་ཅན་ལས་ཚིག་ལ་ཡང་ཁྱབ་མཉམ་ལས་ཚིག་འགའ་ཞིག་ཅིག་ཐོན་གྱི་ཡོད་པ་ཅིག་དེའི་ཤུགས་ལས་གོ་དགོས་པ་རེད། ད་དེ་ནས་འདི་གསུང་དགོས་བྱས་ཙང་བས་འཕུལ་མེད་པ་ངེས་པ་ཙམ་ཟེར་ཡ། འོ་འདུག་ཚེ་ད་ལྟ་རྩ་བའི་ཚིག་རིས་འདིའི་ནང་ལ་ཡང་ད་དགོངས་དོན་འདི་རེད། ཁོ་དཔྱད་བརྗོད་བྱེད་པའི་གཞུང་དོན་གྱི་གང་ལ་མི་འཇུག་པའི་གི་རྣམ་གཞག་འདི་འདུག་ཅེས་གསུངས་གནང་རེད། ད་འདིའི་ཐོག་ལ་ཡང་། འོ་ཡང་ད་ད་གིན་དེ་གང་སོགས་རེད། དཀའ་གནད་གསལ་བའི་མེ་ལོང་ནང་ལ་ཡང་ཅིག་ཕ་གི། བདག་གཞན་དུས་གསུམ་གང་ལ་མི་འཇུག་པའི་རྣམ་གཞག་སྔོན་འཇུག་བོ་བ་ཡི་དང་སྔོན་འཇུག་མོ་འ་ཡི་དེ་དག་ལ་ཡང་གསུངས་པ་གཞིར་བཟུང་བྱས་བྱས། ད་མཁས་པ་སྔ་མའི་གཞུང་སྒྲ་མདོའི་གཞུང་ནང་ལ་ཡང་དེ་འདྲས་ཅིག་ད་གང་སོགས་རེད། སྔོན་འཇུག་མ་ནིང་ད་ཡིག་གི་ཐོག་ལ་ཡང་ཅིག་བདག་གཞན་དུས་གསུམ་གང་ལ་མི་འཇུག་པའི་རྣམ་གཞག་ཅེས་གསུངས་ཡོད་རེད་བ། རྩ་བའི་སྒྲ་མདོའི་གཞུང་ནང་ལ་ཡང་སྡོམ་ནང་ལ་ཡང་མ་ནིང་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཅེས་གསུངས་གནང་གི་འདུག་ཨ། བྱས་ན་མཁས་པ་སྔ་མའི་གི་གསུང་གི་ཤུལ་རེ་དེ་འདྲས་ཀྱི་ཡོད་པ་བྱས་བྱས། ད་ལྟ་དཀའ་གནད་གསལ་བའི་མེ་ལོང་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་ན་ཚོ་ད་དེ་ཚོའི་གཞུང་དེ་ཁ་གསབ་དེ་ནང་དོན་ཁ་གསབ་བྱས་དོ། ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡང་སྔོན་འཇུག་བོ་བ་ཡི་གང་ལ་མི་འཇུག་པ་དང་སྔོན་འཇུག་མོ་འ་ཡི་གང་ལ་མི་འཇུག་པའི་རྣམ་གཞག་དེ་འདུག་གསུངས་གནང་གི་ཡོད་རེད་བ། འདུག་གསུངས་གནང་གི་ཡོད་རེད་བ། ད་དཔེ་ཅན་གཅིག་བྱེད་དུས་ཨ་ནི་ཡང་མ་ནིང་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་ཅེས་དེ་འདྲས་ཅེས་གསུངས་ཡོད་ན། ཨ་ནི་གང་ཟེར་བ་རེད། བྱ་ཚིག་དེ་ལྟ་བུ་ད་ག་རེ་ཡིན་པ་སྐད་ཆ་དྲིས་པ་ཡིན་ན། ག་ས་དགེ་བྱ། དགོས་བྱེད། དགེ། དགོད་ཅིག་བྱས་བྱས་ང་རང་ཚོ་གད་མོ་བགད་པའི་གི་བྱ་ཚིག་བྱ་བའི་ཚིག་འདི་ཨ་ནི་བྱེད་འབྲེལ་ལས་ཚིག་ཅིག་རེད། བྱེད་འབྲེལ་ལས་ཚིག་ཅིག་རེད། འདིའི་བདག་དངོས། ད་དགོད་བྱེད་དགོད་པ་པོ་ཆགས་ཡོད། དེ་ལ་ཡང་སྔོན་འཇུག་མ་ནིང་ད་ཡིག་འཇུག་གི་འདུག་ཨ་ནི་འདི་སྒྲ་འདི་གི་ད་ལྟ་དེ་མི་འཇུག་གསུང་ཡག་དེ་ག་འདྲས་རེད་ཟེར་ན། ད་ལྟ་ཅིག་ངས་ཞུས་ཚར་བ། ལྟོས་དང་། དུས་གསུམ་འཕུལ་ཡོད་གྱུར་པའི་ལས་ཚིག་ཅིག་ཆགས་ཚར་རེད། སྔོན་འཇུག་འཕུལ་ཡོད་གྱུར་པའི་ལས་ཚིག་ཆགས་རེད་བ། ད་ག་ནང་བཞིན་བྱས་མིང་གཞི་མི་འགྱུར་ནས་ལས་གང་ལྟར་འཕུལ་ཡོད་གྱུར་པའི་ལས་ཚིག་ཆགས་སོང་བ། གང་ལྟར་རིགས་འགའ་ཤས་མིང་གཞི་གྱུར་པའི་གི་ལས་ཚིག་བསམ་བློ་བཏང་། རིགས་མིང་གཞི་དང་སྔོན་འཇུག་གཉིས་ཀ་གྱུར་པའི་ལས། རིགས་གཅིག་སྔོན་འཇུག་དང་འཕུལ་ཡོད་དང་མིང་གཞི་གཉིས་ཀ་ག་ས་མིང་གཞི་མི་འགྱུར་ལ་འཕུལ་ཡོད་གྱུར་པའི་ལས་ཚིག་ཆགས་དུས་ཀ་གནས་ཆགས་པ། དེ་དུས་གསུམ་ཀ་གནས་ཀྱི་སྡེ་ཚན་ཅིག་རེད། ཀ་གནས་སྡེ་ཚན་རེད། དེ་མིང་གཞི་མི་འགྱུར་བའི་ལས་ཚིག་ཆགས་རེད། དེ་དུས་གསུམ་ཀ་གནས་ཅན་གྱི་ལས་ཚིག་སྔོན་འཇུག་ཆ་ནས་ཀ་གནས་ཅན་གྱི་ལས་ཚིག་ཡིན་ནའི་ལས་མིང་གཞི་དེ་མི་འགྱུར་བའི་ལས་ཚིག་སོང་ཙང་དེ་ཁོ་ན་འགྲོ་གི་མ་རེད། དེ་ཁོ་ན་འགྲོ་གི་མ་རེད་ཅེས་བྱས་ད་ལྟ་མ་ཞུ་ཡ་དེ་རེད། ད་སྔོན་འཇུག་འགྱུར་བའི་ལས་ཚིག་ཡིན་ནའི་ལས་མིང་གཞི་མི་འགྱུར་ཙང་། ཁ་ཚིག་ད་ཅི་སྔོན་ལ་ཞུས་པ་ནི་སྔོན་འཇུག་དང་མིང་གཞི་གཉིས་ཀ་གྱུར་པའི་གི་ལས་ཚིག་གི་གཞི་བཞག་ལ་ཐོག་ནས་ཨ་ནི་ད་ལྟ་དེ་ཅིག་གང་ལ་ག་ས་དུས་གསུམ་ག་ས་བ་རེད། དུས་གསུམ་དང་བདག་གཞན་གང་ལ་མི་འཇུག་པའི་རྣམ་གཞག་གསུང་དགོས་པ་རེད་ཟེར་ཞུས་བསྡད་པ་ནང་བཞིན་རེད། འདི་བྱེད་པ་པོ་གཞན་དུ་མངོན་ཚུལ་གྲུབ་པའི་ལས་ཚིག་གི་འཕུལ་ཡོད་གྱུར་པའི་ལས་ཚིག་ཡིན་ནའི་ལས་མིང་གཞི་མི་འགྱུར་བའི་ལས་ཚིག་སོང་ཙང་འདི་ཁོངས་དཔེ་བརྗོད་འགྲོ་གི་མ་རེད། དུས་གསུམ་འཕུལ་ཡོད་གྱུར་པ་དང་མིང་གཞི་གྱུར་པའི་ལས་ཚིག་གི་དུས་ད་ལྟ་བ་བྱེད་པ་པོའི་སྒྲ་ལ་ཡང་སྔོན་འཇུག་མ་ནིང་འཇུག་པ་ཡོད་རེད་ཟེར་ན་ད་དེ་ཡོད་མ་རེད། མིང་གཞི་གྱུར་པའི་ལས་ཚིག་འཕུལ་ཡོད་དུ་འགྱུར་བ་འདུག་སྟེ་མིང་གཞི་གྱུར་པའི་ལས་ཚིག་དུས་གསུམ་མིང་གཞི་གྱུར་པའི་ལས་ཚིག་ལ་ཡང་སྔོན་འཇུག་མ་ནིང་ད་ཡིག་དངོས་པོ་བདག་ལ་འཇུག་པ་ཡོད་རེད་ཟེར་ན་ད་ཡོད་མ་རེད། ཕལ་ཆེར་ཡོད་མ་རེད། ཁྱེད་རང་ཚོས་ཞིབ་འཇུག་གནང་དང་དེ་ཡོད་མ་རེད། དེ་འདྲས་སོང་ཙང་ད་ལྟ་སྒྲ་བསྡུའི་གཞུང་དེ་མི་འཇུག་ཟེར་ཡ་དེ་ལ་མི་འཇུག་པ་རང་བྱས། དཀའ་གནད་གསལ་བའི་མེ་ལོང་གཞུང་ལ་ཡང་མེད་པ་ངེས་གསུངས་དེ་ཡང་མེད་པ་ངེས་པ་རང་བྱས། མེད་པ་ངེས་པ་ཙམ་གསུང་ཡ་དེ་མེད་པ་ངེས་པ་ཙམ་ཡིན་པ་འདིའི་ཐོག་ལ་ཡང་ཚིག་ཟིན་ནང་བཞིན་བྱས་མ་དགོངས་དོན་འགྲེལ་ཐུབ་པས་ན་བླ་མའི་དགོངས་པ་ལ་ཏག་ཏག་འགྲོ་བསྡད་ཀྱི་རེད། འོ་འདུག་ཟེར་དགོངས་པ་བཞེས་ན། ད་དེ་ནས་དེ་རིང་ང་ཚོ་གཅིག་པུ་ཡིན་ད། ད་སྔོན་འཇུག་སྐོར་དུ་མར་ཞུས་ཟིན་པ་རེད། སྔོན་འཇུག་གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ཟེར་ཡ་དེ་མར་ཞུས་ཚར་རེད། ད་འདིའི་གཞུག་གུ་ལ་ཡ་ད་རྗེས་འཇུག་སྐོར་མར་ཞུ་ཡ་རེད། ཁ་སང་སྔོན་ལ་ཡ་རྟགས་ཁྱད་པར་བཤད་པའི་སྐབས་ལ་ཡ་རྗེས་འཇུག་རྟགས་ཁྱད་པར་མ་བཤད། ད་གཞི་ནས་རྗེས་འཇུག་རྟགས་ཁྱད་པར་དེ་ནི་མར་སྔོན་འཇུག་གི་ཕ་གིའི་འཇུག་པ་བཞི་ཚར་ཡི་གཞི་ནས་རྗེས་འཇུག་རྟགས་དབྱེ་བ་དེ་མར་གསུངས་གནང་གི་རེད། ད་ད་ལྟ་དེ་རྩ་བའི་གཞུང་ཚིག་མར་བྲིས་ཞེས་པ་དེ་ཨ་ནི་རྗེས་འཇུག་རྟགས་ཁྱད་པར་བཤད་ཡ་ཅིག་རེད། རྗེས་འཇུག་རྟགས་དབྱེ་བ་ག་ཚོད་ཡོད་མེད་དང་རྟགས་སོ་སོའི་ཡི་གེ་ག་རེ་མེད་དང་དེ་ངོ་སྤྲོད་བྱ་ཡ་ཅིག་ད། ད་རྩ་བའི་ཚིག་ནང་ཨ་ནི་རྗེས་འཇུག་ཡི་གེ་10་ཡོད་པས་ན་དེ་ལ་ཡང་རྟགས་ཁྱད་པར་ག་ཚོད་ཡོད་རེད་ཅེས་སྐད་ཆ་དྲིས་པས་ན། རྗེས་འཇུག་ཡི་གེ་10་པོ་ལ་ཡང་ཕོ་མོ་མ་ནིང་གསུམ་དུ་དབྱེ་ཞེས། རྗེས་འཇུག་ཡི་གེ་10་ལ་ཡང་རྟགས་ཁྱད་པར་ཕོ་མ་ནིང་མོ་ཞེས་བྱས་དབྱེ་བ་གསུམ་ཕྱེ་ཡོད་རེད་ཅེས་བྱས། དེ་རྩ་བའི་ཚིག་ནང་ཡོད་པ་ནང་བཞིན་གྱི་རེད་རོ། ཨ་ནི། དབྱེ་བ་གསུམ་ཕྱེ་བས་ན་རྗེས་འཇུག་ཕོ་ཡིག་ག་རེ་རེད། མོ་ཡིག་ག་རེ་རེད། མ་ནིང་ག་རེ་རེད་ཟེར་ལབ་ཡིན་ན་རྩ་བའི་ཚིག་ནང་ཡོད་མ་རེད། འདི་སོ་སོ་སོ་གི་འགྲེལ་བྱེད་གཞུང་ནང་མར་ལེན་དགོས་ར། འགྲེལ་བྱེད་གཞུང་ནང་ལེན་དགོས་རེད། དཀའ་གནད་གསལ་བའི་མེ་ལོང་རེ་ཅིག་མར་ཞུས་པས་ན་ཨ་ནི་ག་ད་བ་ས་བཞི་ནི་ཕོ་ཞེས་གསུངས་ཡོད་རེད་བ། ག་ད་བ་ས་བཞི་ནི་ཕོ་ཞེས་སྔོན་འཇུག་ཕོ་ཡིག་ག་ས་རྗེས་འཇུག་ཕོ་ཡིག་ག་ད་བ་ས་བཞི་དེ་ཕོ་ཡིག་ཡིན་ཞེས་གསུངས་པ་རེད་ད། ཨ་ནི་མ་ནིང་ག་རེ་ཟེར་ན་ཨ་ནི་མ་ནིང་ན་ར་ལ་དེ་གསུམ་དེ་ངོས་འཛིན་ན། ཨ་ནི་རྗེས་འཇུག་གི་མོ་ཡིག་ང་མ་འ་ཞེས་བྱས་འདུག་ཟེར་ད། དེ་ཡིན་དུས་ད་སི་ཏུ་དང་དྲ་ཏི་སོ་སོའི་གི་ཕ་གིའི་གང་ཟེར་བ་རེད། སོ་སོའི་རྟགས་ཁྱད་པར། སོ་སོའི་ཡི་གེ་ངོས་འཛིན་བྱེད་སྟངས་བྱེད་ཕྱོགས་ཐོག་ལ་མི་འདྲ་བར་བྱེད་ཡོད་རེད། དེ་ནས་ད་ལྟ་ནི་ངས་སི་ཏུའི་དགོངས་པ་གཞིར་བཟུང་བྱས་བྱས་ཨ་ནི་འདུག་སེ་མར་ངོ་སྤྲོད་ཞུ་གི་ཡོད། རྗེས་འཇུག་ཕོ་གསུམ་བྱས། མ་ནིང་གསུམ་བྱས། མ་ནིང་གསུམ་ག་ས་མོ་ཡིག་གསུམ་བྱས་དེ་ངོ་འཕྲོད་པ་གནང་ཨ། བྱས་ཙང་ད་ཕོ་ནི་མ་ནིང་ག་ས་ཕོ་མོ་མ་ནིང་གསུམ་དུ་དབྱེ་བྱས། ད་རྗེས་འཇུག་ཕོ། རྗེས་འཇུག་ཕོ་ལ་ཡང་ནང་གསེས་ཀྱི་རྟགས་ཁྱད་པར་དུ་མ་སོགས་ག་རེ་ཡོད་ཟེར་ན། ནང་གསེས་རྟགས་ཁྱད་པར་གསུམ་ཡོད་རེད། ཕོ་ལ་ཡང་ནང་གསེས་རྟགས་ཁྱད་པར། ད་རྗེས་འཇུག་ཕོ་ལ་ཡང་དེ་བྲིས་ཀྱིན་ད། རྗེས་འཇུག་ཕོ་ཡིག་ཁོ་རང་རང་ལ་ཡང་ནང་གསེས། རྗེས་འཇུག་ཕོ་ལ་ཡང་ནང་གསེས་ཀྱི་རྟགས་ཁྱད་པར་གསུམ་ཡོད་རེད་བྱས། གསུམ་དེ་ག་རེ་ཟེར་ན། ཨ་ནི་བི་གའི་དོན་སྐྱེས་བུ་རབ་ཟེར་ཡ་ཅིག་དང་། ཨ་ནི་སྐྱེས་བུ་འབྲིང་ཟེར་ཡ་ཅིག་དང་། སྐྱེས་བུ་ཐ་མ་ཟེར་བྱས་ཨ་ནི་གསུམ་གསུངས་གནང་གི་འདུག་ཨ། ཕོ་ལ་ སྐྱེས་བུ་རབ་འབྲིང་གསུམ་ཞེས་རབ་འབྲིང་ཐ་གསུམ་ཞེས་དེ་གསུངས་པ་རེད་ད། ད་ག་ནང་བཞིན་བྱས་རྗེས་འཇུག་མོ་ལ་ཡང་ནང་གསེས་ཀྱི་རྟགས་ཁྱད་པར་ག་ཚོད་ཡོད་རེད་ཟེར་ན། མོ་ལ་ཡང་མོ་ལ་མོ་དང་ཤིན་ཏུ་མོ་ཞེས་མོ་ལ་ཡང་ནང་གསེས་ཀྱི་རྟགས་ཁྱད་པར་གསུམ་བྱས། རྗེས་འཇུག་གི་མོ་ལ་ཡང་ནང་གསེས་ཀྱི་རྟགས་ཁྱད་པར་མོ་གསུམ་མ་རེད་ད། མོ་ལ་ཡང་རྟགས་ཁྱད་པར་གཉིས་བྱས་མོ་དང་ཤིན་ཏུ་མོ་ཞེས། ད་མོ་ཙམ་བྱས་བྱས་ཐ་སྙད་ཏོག་ཙམ་རྩ་བའི་ཐ་སྙད་དང་ལོགས་ཀ་བྱས་ན་མོ་ཙམ་བྱས། ཨ་ནི་ཤིན་ཏུ་མོ་བྱས། རྗེས་འཇུག་མོ་ཡིག་ལ་ནང་གསེས་ཀྱི་རྟགས་ཁྱད་པར་གཉིས་ཡོད་བྱས་མོ་དང་ཤིན་ཏུ་མོ། དེ་ནས་རྗེས་འཇུག་མ་ནིང་ལ་ཡང་། རྗེས་འཇུག་མ་ནིང་ལ་ཡང་ཨ་ནི་ནང་གསེས་ཀྱི་རྟགས་ཁྱད་པར་གསུམ་ཡོད་རེད། འགྱུར་དང་མཚན་ཉིད་དང་མཚན་མེད་དག་དང་གསུམ་དུ་འདུས། འགྱུར་ཟེར་དུས་འགྱུར་བ་མ་ནིང་བྱས་དང་རྗེས་འཇུག་མ་ནིང་ལ་ཡང་ནང་གསེས་རྟགས་ཁྱད་པར། མ་ནིང་ལ་ནང་གསེས་རྟགས་ཁྱད་པར་གསུམ་ཡོད་བྱས། གསུམ་དེ་དང་པོ་འགྱུར་བ་མ་ནིང་བྱས། འགྱུར་བ་མ་ནིང་འགྱུར་དང་མཚན་ཉིད་ཟེར་དུས་ཨ་ནི་མཚན་ཉིད་དེ་མཚན་ཉིད་མ་ནིང་བྱས། མཚན་ཉིད་མ་ནིང་བྱས། དེ་ནས་མཚན་མེད་མ་ནིང་བྱས་འདི་གསུམ་འདི་རེད་ད། ཡ་མཚན་མེད་མ་ནིང་བྱས། འོ་འདུག་བྱས་བྱས་ད་ཨ་ལས་རྩ་བའི་རྗེས་འཇུག་རྟགས་ཀྱི་དབྱེ་བ་ག་རེ་ཡིན་པ་དང་སོ་སོའི་ནང་གསེས་ཀྱི་རྟགས་ཁྱད་པར་ག་རེ་ཡོད་མེད་དེ་དེ་ནས་མར་ཅིག་ངོ་གསུངས་པ་རེད། འོ་ཡ། ད་རྩ་བའི་རྟགས་ཀྱི་དབྱེ་བ་གསུམ་རྗེས་འཇུག་ཕོ་མོ་མ་ནིང་གསུམ་བྱས། ནང་གསེས་སོ་སོའི་གི་རྟགས་ཁྱད་པར་ག་རེ་ཡོད་མེད་དེ་ཕོ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་དཔེ་ནག་པང་སྒང་བྲིས་བཞག་པ་ནང་བཞིན་རེད། མོ་ལ་ཡང་མོ་ཙམ་དང་ཤིན་ཏུ་མོ་བྱས་ནང་གསེས་རྟགས་གཉིས་ཡོད་རེད། མ་ནིང་ལ་ཡང་ནང་གསེས་གསུམ་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་མཚན་མེད་མ་ནིང་བཅས་གསུམ་ཡོད་རེད་ཅེས་བྱས་ཨ་ལས་རྩ་བའི་ཚིག་རིས་གཞིར་བཟུང་བྱས་འདི་བར་ངོ་འཕྲོད་པ་གནང་རྒྱུ་རེད། འདི་ངོ་འཕྲོད་པ་གནང་བྱས་ཨ་ནི་རྩ་བའི་རྟགས་ཀྱི་དབྱེ་བའི་ཡི་གེ་ག་རེ་ཡིན་མེད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་རེད། ག་ད་བ་ས་ཞ་ན་པོ་ང་མ་སུ་མོ་དང་ཨ་ནི་ན་ར་ལ་སུ་མ་ནིང་བྱས་འདུག་ཟིན་པ་འདུག་ཟེར་རེད། ད་ནང་གསེས་རྟགས་ཀྱི་ཁྱད་པར་ལ་ཡང་སྐྱེས་བུ་རབ་འབྲིང་ཐ་མ་བྱས། ད་གང་གཙོ་བོ་དེ་རེད། རྩ་བའི་རྟགས་ཀྱི་ཁྱད་པར་བཤད་དེ་ཡ་དེ། རྩ་བའི་ཆ་ནས་དབྱེ་བ་གསུམ་ཡོད་རེད། རྗེས་འཇུག་ལ་ཡང་ཕོ་མོ་མ་ནིང་རྟགས་ཁྱད་པར་གསུམ་ཡོད་རེད། དེ་གསུམ་པོ་དེ་ཡང་ད་ཁ་སང་ཉི་མ་རྟགས་ཁྱད་པར་བཤད་དགོས་པའི་རྒྱུ་མཚན། མིང་གཞི་ལ་རྟགས་ཀྱི་དབྱེ་བ་བཤད་པའི་རྒྱུ་མཚན་ག་རེ་ཟེར་ན་གཅིག་བཤད་ཡོད་རེད། སྔོན་འཇུག་ལ་རྟགས་ཁྱད་པར་བཤད་ཡོད་རེད། འདི་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་གཅིག་ཞུས་ཚར་རེད། ད་ད་ག་ནང་བཞིན་རྗེས་འཇུག་ལ་ཡང་རྟགས་དབྱེ་བ་གསུམ་གྱིས་བཤད་པ་རེད། དེ་བཤད་དགོས་པའི་རྒྱུ་མཚན་དེ་རྗེས་འཇུག་རང་ཉིད་མིང་གཞི་དེ་སྦྱངས་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་གྱི་ཁྱད་པར་ཅིག་འགྱུར་འགྲོ་བ་རེད། ད་དེའི་ཆ་ནས་རེད། ཁོ་རྗེས་འཇུག་ཟེར་མིང་དོན་མཐུན་པར་བྱས། མིང་གཞི་རྗེས་སུ་འཇུག་པར་བྱས་ནས་ངག་ཏུ་འདོན་པའི་ཚེ་རང་གི་སྒྲ་དྲག་པའི་ཆ་ཡིན། དེ་ངེས་ཏེ་རྗེས་འཇུག་ག་ད་བ་ས་ཞ་གང་ཡང་རུང་བ་ཅིག་རྗེས་འཇུག་ཡོད་པའི་གི་ཡི་གེ་དེ་མ་སོགས་ཐ་སྙད་མ་ངག་ནས་བརྗོད་པའི་སྐབས་སུ་སྒྲ་དྲག་པ་ཆགས་འགྲོ་བ་རེད། མཁྱེན་བྱུང་ང་། རྗེས་འཇུག་ན་ར་ལ་གསུམ་ཡོད་བསྡད་པའི་གི་ཨ་ནི་ཡི་གེ་དེ་མ་ངག་ནས་བརྗོད་པའི་ཚེ་ཨ་ནི་སྒྲ་རྩོལ་རན་པ་འགྱུར་བ་རེད། མ་ནིང་ཟེར་སྒྲ་རྩོལ་བར་མ། རྗེས་འཇུག་ང་མ་གསུམ་ཡོད་བསྡད་པའི་གི་མིང་ཚིག་ཐ་སྙད་ངག་ནས་མར་བརྗོད་པའི་སྐབས་ལ་ཡང་སྒྲ་རྩོལ་ཞན་པར་འགྱུར་གྱི་ཡོད་ཙང་མོ་ཡིག་ཟེར་བྱས་ཡོད་འདུག་ལྟ་བུར་ལྟ། བྱས་ཙང་སྤྱིར་རྩ་བའི་རྟགས་ཀྱི་དབྱེ་བ་ཤེས་དགོས་ཡ་དེ་རང་གང་ལ་བྱས་པའི་མིང་གཞི་ངག་ཏུ་འདོན་པའི་ཚེ་ཨ་ནི་སྒྲ་རྩོལ་དྲག་ཞན་གྱི་དྲག་ཞན་བར་མའི་ཁྱད་པར་གསུམ་ཡོད་ཙང་ཕོ་མ་ནིང་མོ་འདུག་སེ་དབྱེ་བ་ཕྱེ་བ་རེད། ད་ག་ནང་བཞིན་བྱས་བྱས་ད་འདུག་སེ་འགྲོ་ཡ་རེད།